ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་2པའི་ཚེས་27གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གསང་བའི་གནས་ཚུལ་གསར་བ་རྟོག་དཔྱོད་བྱས་པའི་མཇུག་འབྲས་ལ་གཞི་བཞག་སྟེ། ཨ་རིའི་ནུས་ཤུགས་ལྷན་ཁང་གིས་ཏོག་དབྱིབས་ནད་ཡམས་ཀྱི་རྒྱུ་རྐྱེན་ནི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་རྫས་འགྱུར་ཚོད་ལྟ་ཁང་གི་ནང་ནས་བཟོ་ཉེས་སུ་སོང་བར་རྐྱེན་བྱས་ནས་ཏོག་ནད་ཕྱི་ལ་ཐོན་པར་ཡིད་ཆེས་ཆེན་པོ་འདུག་ཅེས་བཤད་འདུག། དེ་སྔ་ཡིན་ན་ཨ་རིའི་ནུས་ཤུགས་ལྷན་ཁང་གི་ངོས་ནས་ཏོག་ནད་ཁྱབ་གདལ་གྱི་འབྱུང་ཁུངས་སྐོར་ལ་ཁ་གསལ་གང་ཡང་ངེས་གཏན་བྱས་མི་འདུག། ཡིན་ན་ཡང་ད་རེས་གསང་བའི་གནས་ཚུལ་ལ་རྟོག་དཔྱོད་མང་པོ་བྱས་པའི་མཐར་ཐག་གཅོད་འདི་བྱུང་འདུག། གསང་བ་དེ་དག་གསང་བའི་ལས་ཁུངས་ཁག་དང་དེ་མིན་འབྲེལ་ཡོད་ཀྱི་སྡེ་ཚན་ཁག་ལ་བཀྲམ་ནས་རྟོག་དཔྱོད་བྱས་ཀྱང་ཚང་མའི་ལྟ་སྟངས་ལ་འགྱུར་བ་མེད་པ་གཞུང་འབྲེལ་ངང་དེ་རིང་གསལ་བསྒྲགས་བྱས་འདུག། ཡིན་ན་ཡང་གསང་བ་དེ་དག་ག་རེ་ཡིན་མིན་ཡོངས་གྲགས་བྱས་མི་འདུག། ཨ་རིའི་རྒྱལ་སྲུང་སློབ་སྟོན་པ་ཇེག་སི་ལི་ཝིན་གྱིས་CNN བརྙན་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས་སུ། ཨ་རིའི་ནུས་ཤུགས་ལྷན་ཁང་གི་ཁྱབ་ཁོངས་ཡིན་པའི་ཨ་རིའི་རྫས་འགྱུར་ཚོད་ལྟ་ཁང་དང་ཨ་རིའི་གསང་བའི་ལས་ཁུངས་ཁག་ལ་ཨ་རིའི་སྲིད་འཛིན་གྱིས་ནད་ཡམས་འབྱུང་ཁུངས་སྐོར་ལ་རྟོག་དཔྱོད་བྱེད་དགོས་པར་ནན་སྐུལ་བྱས་ཡོད་པ་རེད་ལ། དེ་སྔ་ཡིན་ན་ནད་ཡམས་ཀྱི་འབྱུང་ཁུངས་ལ་ལྟ་ཚུལ་མ་འདྲ་བ་ཡོད་པ་རེད་ཅེས་བཤད་འདུག། ཁ་སང་ཨི་ཏཱ་ལིའི་མཚོ་ཁུལ་དུ་སྐྱབས་བཅོལ་བའི་གྲུ་གཟིངས་ཤིག་མཚོ་འོག་གི་བྲག་རྡོ་ལ་བརྡབས་ཏེ་ཛ་དྲག་གི་གནས་ཚུལ་བྱུང་ཡོད་པ་དེར། དེ་རིང་ད་དུང་ཡིན་ན་ཡང་ཨི་ཏཱ་ལིའི་གཞུང་གིས་མྱུར་སྐྱོབ་ཀྱི་ལས་ཀ་དེ་མཚམས་བཞག་མེད་པ་བཤད་འདུག། ཤིང་གིས་བཟོ་བའི་གྲུ་གཟིངས་དེའི་ནང་དུ་སྐྱབས་བཅོལ་བ་འཚང་ཁ་བརྒྱབ་ནས་ཡོང་བཞིན་པའི་སྐབས་སུ། གྲུ་གཟིངས་བརྡབས་ཏེ་ཆག་རོ་རྣམས་སི་ཏི་ཁ་ཏོ་ཟེར་བའི་གྲོང་ཁྱེར་དེའི་མཚོ་འགྲམ་དུ་ཆུས་ཁུར་ཡོང་ཡོད་པ་རེད། བརྡབ་སྐྱོན་དེའི་རྒྱུ་རྐྱེན་གཙོ་བོ་ནི་མཚོ་རླབས་ཀྱི་ཤུགས་དྲག་པོས་ཤིང་གི་གྲུ་གཟིངས་དེ་གཡུགས་ནས་མཚོ་འོག་གི་བྲག་རྡོ་ལ་བརྡབས་པར་ཡིད་ཆེས་བྱེད་བཞིན་པ་རེད། གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ཡིན་ན། མྱུར་སྐྱོབ་རུ་ཁག་གིས་ད་ལྟའི་བར་དུ་ཕུང་པོ་60རྙེད་ཡོད་པ་དང་། ད་དུང་བཅུ་གྲངས་ཤིག་བོར་ཡོད་པར་བཤད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བ་དང་གནས་སྤོར་ལས་ཁུངས་ཀྱིས་མི་ཤི་བའི་ཁ་གྲངས་ད་དུང་དེ་ལས་མང་བོ་ཡོད་པར་ཚོད་དཔག་བྱས་འདུག། ཡང་མྱུར་སྐྱོབ་པ་ཚོས་ཉུང་མཐར་ཡང་མི་80སྲོག་གི་ཉེན་ཁ་ལས་བསྐྱབས་ཐུབ་ཡོད་པ་རེད། ཉེན་ཁ་ལས་ཐར་བའི་མི་ཁ་ཤས་ཀྱིས་བཤད་པ་ཡིན་ན། གྲུ་གཟིངས་དེའི་ནང་དུ་མི་200ཙམ་ཡོད་པར་བཤད་པ་མ་ཟད། ཁོང་ཚོ་ཁྲུར་ཀེ་ནས་ཤིང་གི་གྲུ་གཟིངས་དེའི་ནང་ལ་བསྡད་དེ་ཨི་ཏཱ་ལི་ལ་དམིགས་ནས་ཡོང་བ་ཡིན་ཅེས་བཤད་འདུག། ཡང་མི་གཅིག་ཁྲིམས་འགལ་གྱིས་མི་སྐྱེལ་མཁན་ཡིན་པའི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་པ་རེད། ད་ལྟ་ཨ་རིའི་ནང་གི་རྒྱ་གར་གྱི་མི་རིགས་ཡིན་པའི་ཁྲོད་ནས་ཨ་རིའི་ཆབ་སྲིད་ནང་དུ་མཉམ་ཞུགས་བྱེད་མཁན་ཇེ་མང་དུ་སོང་ཡོད་པ་རེད། 2013ལོ་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་རྒྱ་གར་བ་ཞིག་ཡོད་པ་དེའི་རྗེས་སུ་འཐུས་མིར་ལངས་མཁན་བྱུང་ན་ཡང་། སྲིད་འཛིན་ལ་ལངས་མཁན་གཅིག་ཀྱང་བྱུང་མི་འདུག། ཨ་རིའི་རྒྱ་གར་བ་ནི་ཨ་རིའི་ནང་གི་མི་འབོར་ཆེ་གྲས་ཤིག་ཡིན་མིན་ལ་མ་ལྟོས་པར། ཨ་རིའི་ཆབ་སྲིད་ཀྱི་ནང་དུ་ཨ་རིའི་རྒྱ་གར་བ་དཀོན་པོ་བྱུང་ཡོད་པ་རེད། ལོ་13གྱི་རྗེས་སུ་ད་ལོ་ཨ་རིའི་གྲོས་ཚོགས་འཐུས་མི་གསར་བའི་དམ་འབུལ་གྱི་སྐབས་སུ་ཨ་རིའི་རྒྱ་གར་བ་ལྔ་བྱུང་ཡོད་པ་མ་ཟད། མངའ་སྡེ་རིམ་པའི་ཁྲིམས་བཟོ་བ་40ལྷག་བྱུང་ཡོད་པ་རེད། ད་ལྟའི་ལས་ཐོག་སྲིད་འཛིན་གཞོན་པ་ཡང་ཨ་རིའི་རྒྱ་གར་གྱི་མི་རྒྱུད་ཡིན་པར་མ་ཟད། ཡང་ཨ་རིའི་རྒྱ་གར་བ་ཡིན་པའི་ནེ་ཀི་ཧེ་ལི་གྱིས་ཁོང་མོ་ཨ་རིའི་སྲིད་འཛིན་ལ་ལངས་རྒྱུའི་གསལ་བསྒྲགས་བྱས་པ་མ་ཟད། ཡང་ཨ་རིའི་རྒྱ་གར་བ་ཡིན་པའི་ཝེ་ཝེ་ཀེ་རམ་ས་མི་གྱིས་ཀྱང་སྲིད་འཛིན་ལ་ལངས་རྒྱུར་གསལ་བསྒྲགས་བྱས་འདུག། ད་ལྟ་ཨ་རིའི་རྒྱ་གར་བ་མང་ཆེ་བ་དམངས་གཙོ་ཚོགས་པར་འོས་ཤོག་འཕེན་མཁན་ཡིན་པའི་དུས་ཚོད་འདི་འདྲ་ཞིག་གི་སྐབས་ལ། སྤྱི་མཐུན་ཚོགས་པའི་འོས་མི་ལ་ལངས་མཁན་ནེ་ཀི་ཧེ་ལི་ལ་ཨ་རིའི་རྒྱ་གར་བ་ཇི་ཙམ་གྱིས་འོས་ཤོག་ག་འདྲ་ཞིག་འཕེན་རྒྱུ་ཡིན་མིན་དྲི་བ་ཞིག་ཆགས་ཡོད་པ་རེད། ཨི་ཟི་རེལ་དང་ཕ་ལི་སི་ཐན་གཉིས་ཀྱིས་ཕན་ཚུན་ལ་དྲག་སྤྱོད་ཇེ་ཉུང་དུ་གཏོང་རྒྱུར་མོས་མཐུན་བྱུང་འདུག། ཨལ་ཇ་ཟི་ར་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། དེ་རིང་ཨི་ཟི་རེལ་གྱིས་གཞུང་འབྲེལ་ངང་གསལ་བསྒྲགས་སྤེལ་ཏེ། ཟླ་བ་6གི་རིང་ལ་ནུབ་མཚོ་ཁུལ་དུ་ཁྲིམས་འགལ་གྱི་གཞིས་ཆགས་པ་རྣམས་གཞུང་འབྲེལ་གྱིས་མཚམས་གཅོད་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། ཨི་ཟི་རེལ་དང་ཕ་ལི་སི་ཐན་གཉིས་ཀྱིས་མཉམ་འབྲེལ་གྱི་གསལ་བསྒྲགས་དེ་སྤེལ་བའི་རྗེས་སུ། ཨི་ཟི་རེལ་གྱི་གཞིས་ཆགས་པ་ཚོས་ན་བུ་ལུ་ཟེར་བའི་ས་ཆ་དེ་རུ། ཕ་ལི་སི་ཐན་གྱི་ཡུལ་མི་ཚོའི་ཁང་པ་སོགས་མེར་བསྒྲོན་ཡོད་པའི་གནས་ཚུལ་བྱུང་འདུག། ཡིན་ན་ཡང་ཕྱོགས་གཉིས་ཀས་དྲག་སྤྱོད་ཇེ་ཉུང་དུ་གཏོང་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། ཨུ་རུ་སུས་ཡུ་ཁུ་རེན་ལ་དམག་བརྒྱབ་སྟེ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། ཡང་ཡུ་ཁུ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་ཌོ་ཝོ་ལ་ཨུ་རུ་སུའི་དཔལ་འབྱོར་གྱིས་མཚོན་དམག་བརྒྱབ་སྟེ་མོལ་ཌོ་ཝོ་ཡི་དཔལ་འབྱོར་ལ་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཨུ་རུ་སུས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ལ་ནུས་ཤུགས་ཀྱིས་མཚོན་དམག་བརྒྱབ་པ་བཞིན། རང་བཙན་ཡིན་པའི་ཡུ་ཁུ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་ཌོ་ཝོ་ལ་ཨུ་རུ་སུའི་སྒོ་ཁྲལ་སྤར་ཡོད་པས་དཔལ་འབྱོར་ཉམས་ཉེས་སུ་འགྲོ་གྲབས་ཡོད་པ་རེད། མོལ་ཌོ་ཝོ་ཡི་སྲིད་འཛིན་ཌི་མི་ཁྲི་རི་གྱིས་འདི་ནི་ཨུ་རུ་སུའི་དཔལ་འབྱོར་ལ་བརྟེན་ནས་ང་ཚོའི་ནང་ཁུལ་གྱི་ཆབ་སྲིད་ལ་ཐེ་གཏོགས་བྱེད་བཞིན་པ་རེད་ཅེས་ཨུ་རུ་སུ་ལ་སྐྱོན་བརྗོད་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།